ལྷན་རྒྱས་སྐུ་ཁམས་བཟང་བའི་འཚམས་འདྲི་ཞུ། འདི་ལོའི་རྒྱལ་ཡུམ་ཆེན་མོའི་རྐང་རྩེད་སྤོ་ལོ་རྩེད་འགྲན་དེ་ད་ལྟ་རྡ་རམ་ས་ཁུལ་ལ་ཡ་བསྡུ་འཆར་ཡོད་པ་ལྟར། ལོ་ལྟར་ར་ཞིག་བྱས་པ་ཡིན་ན་རྒྱ་བལ་འབྲུག་གསུམ་ནས་བོད་པའི་རྐང་རྩེད་སྤོ་ལོ་རུ་ཁག་མང་དག་ཞིག་གིས་མཉམ་ཞུགས་བྱེད་ཀྱི་ཡོད་པ་རེད། འདི་ལོར་ལྟ་བུ་ཆ་མཚོན་ན། ཨོ་སི་ཁྲུ་ལི་ཡ་ནས་ཨོ་གླིང་རྐང་རྩེད་སྤོ་ལོ་རུ་ཁག་གིས་ཀྱང་མཉམ་ཞུགས་བྱེད་ཀྱི་འདུག་ཨོ་སི་ཁྲུ་ལི་ཡའི་རྐང་སྤོལ་རུ་ཁག་ལྟ་བུ་ཞིག་ཆ་མཚོན་པ་ཡིན་ན། ད་ལོ་རྒྱལ་ཡུམ་ཆེན་མོའི་རྩེད་འགྲན་དེའི་ནང་ལ་ཡང་ཞུགས་ཐེངས་ཐེངས་མ་དང་པོ་དེ་ཆགས་ཀྱི་ཡོད་འདུག་གཤམ་ལ་ཡང་ང་ཚོས་ཨོ་སི་ཁྲུ་ལི་ཡ་རྐང་རྩེད་སྤོ་ལོ་རུ་ཁག་གི་དེ་དང་འབྲེལ་བའི་ཐོག་ནས་རྒྱུས་ལོན་ཐུང་ཐུང་ཞིག་བྱེད་ཀྱི་ཡིན། ངའི་མིང་ལ་རྟ་མགྲིན་ཡིན། ད་ནི་ཨོ་གླིང་རྒྱལ་ཡོངས་རྐང་རྩེད་སྤོ་ལོའི་རུ་ཁག་གི་གོ་སྒྲིག་ཚོགས་ཆུང་གི་ཚོགས་མི་ཞིག་ཡིན། ཨ་ནི་ད་ལྟ་ཨོ་གླིང་རྒྱལ་ཡོངས་རྐང་རྩེད་སྤོ་ལོའི་རུ་ཁག་འདེམས་སྒྲུག་བྱས་ཏེ་ཨ་ནི་2022ཀྱི་ཆིག་སྒྲིལ་སྐབས་རྩེ་བའི་སྐབས་སུ་ལ་ཨ་ནི་དེ་དུས་ཨ་ནི་འདེམས་སྒྲུག་དེ་བྱས་པ་རེད། ཨ་ནི་ད་ལྟ་རྩེད་མོ་རྩེ་མཁན་ནང་ལ་མཉམ་ཞུགས་ད་ལྟའི་ཆ་ལ་ཡོད་རྒྱུ་སྤུ་གུ་13ཡོད་རེད། ཨ་ནི་མེལ་བོན་ནས་དྲུག་ཨ་ནི་ནིའུ་ཀ་སལ་ནས་གཉིས། ཨ་ནི་ཀེན་བྷ་ར་ནས་གཅིག་དགུ། ཨ་ནི་ལྷག་མ་དེ་ནིའུ་སའུཐ་ཝེལ་སི་ད་ལྟ་ཌི་ཝའི་ས་ནས་ཡོད་ནི་རེད། ཁྱོན་བསྡོམས་ནས་སྤུ་གུ་13ད་ལྟའི་ཆ་ལ་ཡོད་རེད། ཨ་ནི་ད་ལྟ་ཨོ་གླིང་ད་ལོ་འདི་ད་རྒྱལ་ཡོངས་རྒྱལ་ཡུམ་ཆེན་པོ་ནང་མཉམ་ཞུགས་བྱེད་དགོས་པའི་དགོས་པ་རྒྱུ་མཚན་གཅིག་སྔོན་མ་འདི་ད་རྒྱལ་ཡོངས་འགན་འཛིན་ལྷན་ཚོགས་ཚུགས་ར། འདི་སྐབས་ལ་ཨ་ནི་ས་གནས་ཁག་གི་བོད་རིགས་མཐུན་ཚོགས་ཚོགས་གཙོ་དང་རྒྱུན་ལས་མཉམ་དུ་གྲོས་བསྡུར་གནང་ནས་ཨ་ནི་འདི་སྐབས་ལ་ཨ་ནི་གྲོས་འཆར་ཅིག་བཞག་རེད། ད་འདི་ད་ལོ་རྒྱལ་ཡུམ་ཆེན་མོ་ནང་མཉམ་ཞུགས་གནང་མཁན་གྱི་གྲོས་འཆར་བཞག་ཨ་ནི་འོ་འདི་སྒང་ནས་ཨ་ནི་རྒྱལ་ཡུམ་ཆེན་མོ་ནང་ལ་ད་མཉམ་ཞུགས་བྱེད་དགོས་རེད། ད་མཉམ་ཞུགས་བྱེད་དགོས་པའི་དགོས་པ་རྒྱུ་མཚན་གཙོ་བོ་གཅིག་ག་རེ་ལབ་ན་རྩེད་མོའི་བརྒྱུད་ལམ་གྱི་ཐོག་ནས་ཨ་ནི་ང་ཚོ་བོད་དོན་ཁྱབ་བསྒྲགས་འགྲོ་ཡས་ཀྱི་ཆེད་དུ་རེད། ཨ་ནི་དེ་ཡིན་དུས་ཙམ་པ་ད་ལྟའི་ཆ་ལ་ང་ཚོས་ད་ལྟ་ཨོ་གླིང་རྒྱལ་ཡོངས་རྐང་རྩེད་སྤོ་ལོའི་རུ་ཁག་གི་ངོས་ནས་ཨ་ནི་རྒྱལ་ཡོངས་ཀྱི་འགོ་ཁྲིད་པའི་ངོས་ནས་ཨ་ནི་ད་ལྟ་ཌོ་ཀུ་མེན་ཊི་རི་ཅིག་བཟོ་དགོས་རེད། ཨ་ནི་དེ་བཟོ་དགོས་དགོས་པ་རྒྱུ་མཚན་གོང་དུ་ཞུས་པ་ནང་བཞིན་རྩེད་མོའི་བརྒྱུད་ལམ་གྱི་ཐོག་ནས་ཨ་ནི་བོད་དོན་ཁྱབ་བསྒྲགས་ཡོང་བའི་དེའི་ཆེད་དུ་རེད། ཨ་ནི་ཕྱོགས་གཉིས་ནས་ཨ་ནི་ད་ལྟ་རྩེད་མོ་རྩེ་མཁན་ནང་མཉམ་ཞུགས་བྱེད་མཁན་ད་ལྟ་ཆུང་བ་གཅིག་ཕ་གི་རང་ལ་སྐྱེས་རྒྱུ་ལོ་ཆུང་ཤོས་ད་ལྟ་ལོ་ཕལ་ཆེར་16 17ཅིག་ཚེ་ཐུབ་བསྟན་ལབ་ཅིག་ཁོ་རང་ཕ་ནས་རང་སྐྱེས་རྒྱུ་བྱས། ཨ་ནི་རྡ་རམ་ས་ལ་རྒྱ་གར་ལ་ཐེངས་དང་པོ་རེད། ཨ་ནི་ཁོ་དང་ད་གཞོན་སྐྱེས་མང་པོ་ཞིག་རེད། ཨ་ནི་བཙན་བྱོལ་གཞུང་ད་ངོ་སྤྲོད་བྱས་རེད། ཨ་ནི་ཁ་སང་ང་ཚོ་གོང་ས་མཆོག་གི་འདི་དཔེ་མཛོད་ལ་ཁ་སང་རང་མཇལ་ཁ་བཅར་ཟིན་པ་རེད། འདི་ནང་བཞིན་ད་ང་ཚོས་འདི་ནང་ལ་ལས་རིམ་ད་ལྟ་ང་ཚོ་གི་བཀའ་ཤག་དང་ཨ་ནི་ད་ལྟ་ང་ཚོ་གི་གྲོས་ཚོགས་དང་ཨ་ནི་ལ་སོགས་པ་ཡོད་ར། ཨ་ནི་འདི་ཚོ་ལ་ཕར་ཡང་གཞོན་སྐྱེས་ཀྱི་ཨ་ནི་ངོ་སྤྲོད་གནང་ཡ་བྱོས་ར། འོ་འདི་བྱས་བྱས་རེད། ཨ་ནི་ཕྱོགས་གཉིས་པ་ནས་ཨ་ནི་ཡང་དེ་ལ་གཞོན་སྐྱེས་འདི་ཚོ་ས་གནས་མང་པོ་ཞིག་རྩེད་མོ་རྩེ་མཁན་སླེབས་ཡོད་ར། ཨ་ནི་གཞོན་སྐྱེས་ཕར་ཚུར་མཐུན་འབྲེལ་ཡོང་ཡ་དང་ཨ་ནི་གཅིག་སྒྲིལ་གྱི་ནུས་པ་མཉམ་སྤུངས་སྤེལ་ཐུབ་ཡས་ཀྱི་ཨ་ནི་ང་ཚོས་རེ་བ་ཞིག་ཞུ་གི་ཡོད། དེ་རང་ཡིན། ཐུགས་རྗེ་གནང་། Well, about our team, it's been quite a journey, and a lot of people have invested a lot of time, money and energy, emotional energy, into getting an Australian team here for the first time. And we've now arrived, and we feel like we have achieved a goal. It hasn't been easy. In many ways, it's been two steps forward and one step backwards, because our boys come from Melbourne, Sydney, Canberra and Newcastle. So it's been hard to get all the team together to train, to discuss tactics, to work out the way we're going to play. As well, many of the players have not played structured football before. They've played, you know, football in its purest form, kicking around in the park with their friends. So, you know, getting them to play with a pattern, with a system, has taken a while, and we're still getting used to it. But our last practice game, I saw a lot more of what we were doing in training was happening in the game. But it's all coming a little bit too late, but we have one more practice game, and then hopefully we'll be ready for Friday. Yeah. As I said, but for most of the journey, it's been two steps forward and one step back, and even this week we've had injuries and illness trouble. So we've had a couple of boys had to go to hospital two days ago. We've had a bit of a virus going through the team. So, look, if we can get everybody fit and well by Friday, we'll put our best foot forward. I'm not going to say we're going to win anything, but we're just going to play to the best of our ability and make the Australian Tibetan community proud, I hope. Yeah. ཚང་མ་བཀྲ་ཤིས་བདེ་ལེགས། ངའི་མིང་ཞི་བ་འདུས་ཡིན། ང་ད་ལྟ་ནིའུ་ཁ་སུ་ཨོ་སི་ཀྲི་ལི་ཡ་ནས་ཡིན། ང་ཚོ་ད་ལོ་ད་དེ་དང་པོ་ང་ཚོ་དེ་ཊིམ་དེ་དང་ ཊིམ་ཚང་མ་དེ་ང་ཚོ་རྩེ་ག་སླེབས་རེད། ད་ད་ལོ་ལོ་དང་པོ་ར་རྒྱལ་ཡུམ་ཆེན་མོ་རྩེ་ག་ལོ་དང་པོ། ང་ཚོ་ད་དུང་སྦྱོང་བརྡར་མང་པོ་བྱས་ཡོད་མ་རེད། ཚང་མ་མཉམ་དུ་ཁ་སང་རྡ་རམ་ས་ལ་མཉམ་གཅིག་བྱས། གཞན་པ་མང་པོ་བྱས་ཡོད་མ་རེད། ང་ཚོ་ད་དུང་ད་སྦྱོང་བརྡར་མང་པོ་བྱས་ན་ད་ཏིས་རེ་བ་འདྲ་ཡོད་ན་ཧ་གོ་མེད། ད་ལྟ་ཏག་ཏག་ང་ཚོ་ཚང་མ་མཉམ་རྩེ་ཡོད་མ་རེད། ས་གོ་མེད་མ་རེད། ས་ད་ལྟ་ཏིས་དཀའ་ལས་ཁག་པོ་ད་ཨོ་སི་ཀྲི་ཡ་རྩེ་དུས་ང་ཚོ་ཚང་མ་རྩ་ནང་རྩེ་ར། ཨ་ནི་ང་ད་ལྟ་སློབ་གྲྭ་ཧོ་ནར་སི་པོར་ཊི་ལ་ཅིག་ཡོད། ཕ་ཡ་ཡིན་ནི་ཁ་སང་ང་རྡ་ས་ལ་ཡ། ཧོན་ཏེ་ལ་བསྡད་ཡོད། ང་འཛིན་གྲྭ་12ཡིན་ད་ལྟ་རང་། ང་ད་ལྟ་ག་རེ་རྩེད་མོ་ཁ་ལབ་ཡོད་ར། ད་ཁ་ལབ་ནིའུ་ཁ་སལ་ཇེཊ་སི་ཅིག་ཡོད། ད་ང་ཚོ་ཨ་ཁ་ཌེ་མི་ར། ཨ་ཁ་ཌེ་མི་ཡིན་ན་ད་ང་ཚོ་རྩེད་སྟངས་དང་ཚང་མ་སྦྱོང་བརྡར་ག་རེ་ང་བདུན་ཕྲག་གཅིག་ལ་སྦྱོང་བརྡར་ཐེངས་མ་བཞི་ལྔ་ཞིག་རེད། ཨ་ནི་གཟའ་སྤེན་པ་ཉི་མ་ལ་གེམ་གཅིག་ང་ཚོ་ཨ་འདྲས་ཕྱིན་སྦྱོང་བརྡར་བྱེད། ད་ཊིམ་ཚང་མ་མཉམ་དུ་བདམས་ཨ་འདྲས་ཕྱིན་སྦྱོང་བརྡར་བྱེད་དགོས་རེད། སྔོན་མ་ག་རེ་2019ལ་ང་ག་རེ་ང་ཚོ་ས་ཆ་དེ་ནས་ག་རེ་མི་50 60ཤོར་རེད། 50 60ནང་མི་16 15 16ཙམ་ནས་ང་ཚོ་ཉི་ཧོང་ལ་རྐང་རྩེད་སྤོ་ལོ་རྩེ་བར་འགྲོ། ད་International Youth Championship ལོ་14འོག་ལ་འོན་ཏེ་ང་རྩེ་ག་འགྲོ་ཡིན། 2019ལ་ང་ཚོ་དཔེ་སྐྱིད་པོ་བྱུང་སོང་། ང་ཚོ་གེམ་གཅིག་ཐོབ་ས། ལོ་10ནང་ཐེངས་མ་གཅིག་ཐོབ་རེད། ང་ཚོ་ཐེངས་དང་པོ་ཡིན་པ། ཨེ་འདྲ་ཅིག་ང་ཚོ་དཔེ་དགའ་བོ་བྱུང་སོང་ཡིན་ནས། ཨ་ནི་གཙོ་བོ་དེ་ང་ཚོ་འཛུལ་ཞུགས་བྱས་དེ་རེད། ཨ་ནི་ང་ཚོ་ད་རེ་བ་ད་བྱེད་ཡོད་ཐོབ་པས། ཡིན་ནའི་ང་ཚོ་ད་གེམ་གཅིག་གཅིག་ང་ཚོ་ད་གསུམ་རྩེ་ཡོད་རེད། ང་ཚོ་གཅིག་གཅིག་ཨ་ནི་ལྟ་ཡི་ལྟ་ཡི་བྱེད་ཅིག་ཨོ་ཙི་ཨོ་ཙི་ཨོ་ཙི། ཝེ་ཝེ་ཝེ། བོད་རྒྱལ་ལོ། བོད་རྒྱལ་ལོ། One, two, three.